ཚང་མ་ལ་ཡོངས་རྫོགས་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་པ་སེང་གེ་ལ་ཆུའི་མིང་བཏགས་པ་ནང་བཞིན་གྱི་འདི་ལ་མི་ནི་སོ་ཊ་ས་གནས་ཆུ་བཞི་སྒང་དྲུག་གི་བོད་པ་ལ་གོ་སྐབས་འདིའི་ཐོག་སྐད་ཆ་ཚིག་ཁ་ཤས་བཤད་དགོས་ཞུས་ནས་རེ་སྐུལ་དང་གུས་པ་ལ་ཆེ་མཐོང་དང་གོ་སྐབས་བཟང་པོ་བྱས་པ་དེ་ངའི་སྙིང་ཁུང་རུས་པའི་གཏིང་སྲོག་ཆེན་དང་སྙིང་ཐག་བཅངས་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ། མི་ལོ་64་འཁོར་བའི་དུས་དྲན་གྱི་བརྩི་སྲུང་མཛད་སྒོའི་ཐོག་ལ་ཆེད་དུ་ཕེབས་པའི་བཀའ་ཟུར་པདྨ་ཆོས་འབྱོར་མཆོག་དང་། གུས་པའི་ཕྱག་སྦྲེལ་སྐུ་ངོ་བསྟན་འཛིན་འཇིགས་མེད་ལགས། དེ་དུ་རིགས་མཚོན་པའི་དབུས་ཆོལ་ཁོངས་ཀྱི་ཚོགས་གཙོ་ཟུར་པ་ཨའུ་དགའ་ཤིས་ལགས་དང་ས་གནས་ཆོལ་ཁོངས་ཀྱི་ཚོགས་གཙོ་གཙོས་པའི་ལས་ཀྱི་སྣེ་མོ་བ་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྤྱི་འཐུས་ཁག་གི་སྐུ་མགྲོན་རྣམ་པ་ཡི་ཡོངས་ལ། ས་གནས་མི་ནི་སོ་ཊའི་ཁམས་རིགས་ཀྱི་ཤ་གསེང་ཕོ་མོ་ཡོངས་ལ་གུས་པའི་མཛའ་ཞིང་བརྩེ་བའི་དགོང་དྲོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་སླར་ཡང་ཞུ་བཞིན་ཡིན། སྤྱིར་བཏང་ད་རེས་གང་ལ་དྲུང་ཆེ་གིས་གསུངས་པ་ནང་བཞིན་ཤ་འུག་ནས་ཡོད་བསྡད་པའི་མང་ཚོགས་ཀྱི་སྡིངས་ཆའི་སྒོ་ནས་བཀའ་མོལ་གནང་མཁན་སུ་ཡིན་རུང་དེ་ཚོ་གི་གསན་བསམ་གནང་དགོས་ཅིག་དང་། ནི་སྐད་སྒྱུར་མ་བརྒྱབ་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་རེད་བསམ་གྱི་ཡོད། འདི་ནི་ངས་རྒྱུ་མཚན་ཡོད་མེད་ལ་མ་ལྟོས་པར་བཀའ་མོལ་གནང་བའི་སྐབས་ལ་དེ་ཤ་འུག་ནས་ཡོད་བསྡད་པའི་སྐད་སྒྱུར་བརྒྱབ་པ་ཡིན་ན་དེ་ཙམ་གྱིས་བཀའ་མོལ་གྱི་བརྒྱུད་རིམ་དང་དེ་གི་ནང་དོན་དེ་བརྗོད་བྱ་དང་རྗོད་བྱེད་ཚིག་གི་ནང་དོན་དེ་ཡག་པོ་གོ་ཐུབ་མ་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་བྱུང་། དེང་དུས་ཨ་བ་རྣམ་པ་ཚོ་གིས་ཏོག་ཙམ་ཤུགས་རྐྱེན་མ་བྱུང་ན་ཧ་ཅང་ཡག་པོ་ཡོད་པ་ལ་སོགས་ཚོར་བ་བྱུང་། སྤྱིར་བཏང་ང་རང་ཚོ་བོད་པ་འདི་ལ་མཛད་སྒོ་གི་རྣམ་པ་མི་འདྲ་བ་དཔེ་མང་པོ་ཡོད་རེད། མཛད་སྒོ་བྱེད་སྟངས། དཔེ་མཚོན་ཙམ་ཞུས་པ་ཡིན་ན་དགའ་སྟོན་གྱི་མཛད་སྒོ་ཟེར་ཡང་འདྲ་བོ་དང་། དུས་སྟོན་གྱི་མཛད་སྒོ་ཟེར་ཡང་འདྲ་བོ་དང་། ནི་གཉེན་སྟོན་གྱི་མཛད་སྒོ་ཟེར་ཡང་ནི་མཛད་སྒོ་འདྲ་མི་འདྲ་ཡོད་རེད་དེ། ང་ཚོ་དེ་རིང་གི་མཛད་སྒོ་འདི་དགའ་སྟོན་གྱི་མཛད་སྒོ་མ་རེད་ལ། གཉེན་སྟོན་གྱི་མཛད་སྒོ་དེ་ལས་ཀྱང་མ་རེད། དེ་རིང་ང་ཚོ་མཛད་སྒོ་བྱེད་བསྡད་པ་དེ། བོད་མི་ས་ཡ་དྲུག་བོད་བསྟན་པ་ཆབ་སྲིད་ཀྱི་རང་སྲོག་བློས་བཏང་ནས་ཁམས་རིགས་དང་བོད་མི་རྣམས་ལ་ཡང་མི་རྒྱུ་གཟུགས་སུ་རང་སྲོག་མེ་རུ་བཙོངས་བསྡད་པའི་དེ་ཚོ་བཀའ་དྲིན་རྗེས་དྲན་རེད་མ་གཏོགས་དགའ་སྤྲོ་བྱས་པ་དང་དེ་ནི་རྩ་ནས་མ་རེད། དེ་ངེས་པར་དུ་མཁྱེན་དགོས་རེད་བསམ་པའི་ཚོར་བ་ཡོད། དེ་ཡིན་དུས་ཕྱི་ལོ་1958་ཟླ་བ་དྲུག་པའི་ཚེས་16་ཉིན་བོད་ལྷོ་ཁ་ལྕགས་མཁར་གྲུ་ཟུར་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒན་རྣམས་མ་བགྲོས་སུམ་གཅིག་འདུས་ཀྱིས་ཆུ་སྒང་དཔའ་བོ་ཆོས་སྐྱོང་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་64་འཁོར་བའི་དུས་དྲན་གྱི་བརྩི་སྲུང་མཛད་སྒོ་འདི་ཉིན་རྒྱབ་འདི་ཚུད་དུ་འཛམ་གླིང་ཡོངས་ལ་སུས་གནང་དང་གནང་མིན་ཞིག་རེད། དེ་ཡིན་དུས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་བོད་བསྟན་སྲིད་མི་རིགས་དང་བཅས་པའི་སྲོག་སྐྱོབ་ཆེད་དུ་དཔའ་རྒན་ཚོ་ཡི་ལུས་སྲོག་ལོངས་སྤྱོད་དང་བཅས་བློས་བཏང་སྟེ། དགྲ་བོ་རྒྱ་དམར་ལ་ཕར་རྒོལ་བྱས་པའི་ཉོན་མོངས་སོ་སོས་བྱས་པ་ཞིག་ཡང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་སྐྱོད་ཞུ་སྐབས། ༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཉེན་སྲུང་ཞབས་འདེགས་རླབས་པོ་ཆེ་བསྒྲུབས་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་བོ་རྣམས་ཀྱི་རྗེས་དྲན་ཡང་དེ་རིང་རེད། ཕྱི་ལོ་1959་ལོར་སངས་རྒྱས་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་ཟིན་པའི་རྗེས་ཀྱང་། མདོ་ཁམས་ཆུ་བཞི་སྒང་དྲུག་དཔའ་རྒན་རྣམ་པས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་རྒྱ་ནག་ལ་ཕར་རྒོལ་བྱས་པའི་མུ་མཐུད་དུ་གནང་བ་དེ་བོད་ཀྱི་བྱུང་རབས་ཀྱི་ལོ་རྒྱུས་ནང་ལོགས་དུ་གསལ་ཁ་འཕྲོད་པའི་ལེའུ་ཆེན་པོ་ཞིག་བཞག་ཡོད་པའི་ཉིན་མོ་ཞིག་ཡང་རེད། ད་རེས་གོ་སྐབས་འདི་བརྒྱུད་པའི་ཐོག་ནས་འདས་སོང་གི་དཔའ་བོ་དཔའ་མོ་དང་དེའི་རྗེས་འཇུག་ལ་ད་ལྟ་ཞབས་སུ་བཞུགས་བཞིན་པའི་དུས་རབས་ཀྱི་བུ་རབས་ཚ་རྒྱུད་ཚང་མ་ལ་ངའི་མདོ་ཁམས་རྒྱ་ཆེའི་མང་ཚོགས་དང་ཁྱད་པར་དུ་བོད་མི་རྣམ་ལྡན་ཡོངས་ཀྱི་ཚབ་བྱས་ཏེ་མཛའ་ཞིང་བརྩེ་བའི་གུས་ཞབས་ཞུ་གི་ཡོད། ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདིར་རྒྱ་གར་གཞུང་ནས་སྤྱི་ཚོགས་བདེ་དོན་ཚོགས་པ་ཞེས་པའི་མིང་ཐོག་ནས་དེབ་སྐྱེལ་བྱས་པ་ནས་བཟུང་སྟེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ལམ་སྟོན་ཆ་ཤས་ཕེབས་མཁན་ཞིག་མ་གཏོགས། སངས་རྒྱས་བསྟན་གྱི་བདག་པོ་ལ་ངོ་རྒོལ་རྒྱབ་འདུན་བྱེད་མཁན་གཅིག་བྱུང་མེད་ཟེར་ནས། ངས་དེ་རིང་སྡིངས་ཆ་འདིའི་ཐོག་ནས་ཁམས་རིགས་ཀྱི་མི་མང་ཡོངས་ཀྱི་ཚབ་བྱས་ནས་སྤོབས་པ་ཆེན་པོའི་སྒོ་ནས་བཀའ་དྲིན་ཆེ་ཞུ་གི་ཡོད། གོང་ས་མཆོག་གིས་སྔ་ཕྱི་བར་གསུམ་དུ་ཆུ་བཞི་སྒང་དྲུག་གི་དཔའ་བོ་ཚོ་ལ་བཀའ་དྲིན་ཆེན་པོ་ཡོད་ལུགས་ཀྱི་བསྔགས་བརྗོད་གནང་མྱོང་བ་མ་ཟད། ཁྱད་པར་དུ་ཉེ་བའི་ཆར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་དུ་བཀའ་ཆོས་གནང་བའི་སྐབས་སུ། མདང་དགོང་ཆུ་བཞི་སྒང་དྲུག་བཀའ་དྲིན་ཆེན་པོ་ཡིན་པ་གསུངས་ཡོད་པ་མ་ཚད། གཅུང་རོང་ཇོ་བོ་གདན་འདྲེན་ཞུས་ཀྱི་གནང་ཕྱོགས་ཐད་ལ་ཡང་བཀའ་དྲིན་གྱི་བསྔགས་བརྗོད་མེ་ཏོག་འཐོར་བཞིན་པ་ཞིག་རེད། དེ་ཡིན་དུས། ང་རང་ཚོ་མདང་དགོང་ཆུ་བཞི་སྒང་དྲུག་གི་འདས་སོང་གི་དཔའ་བོ་དཔའ་མོ་དང་དེ་ཡི་རྗེས་འཇུག་གི་བུ་རབས་ཚ་རྒྱུད་དང་། དེ་རིང་འདིའི་ཤ་འོག་ལ་ཡོད་བསྡད་པའི་ང་རང་ཚོ་ཁམས་རིགས་ཀྱི་མི་མང་ཚོ་གིས་ཡང་སྤོབས་པ་ཆེན་པོའི་ཐོག་ནས་དེ་ཚོ་རྗེས་དྲན་བྱེད་དགོས་རེད་ལ། མ་འོངས་པ་ཡིན་ནའང་སངས་རྒྱས་བསྟན་གྱི་བདག་པོའི་བཀའ་སྲོལ་ཅི་སྒྲུབ་བྱེད་དགོས་པ་རེད་བསམ་པའི་རེ་སྐུལ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། མདང་དགོང་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་རྣམས་ཀྱིས་ཁྲག་དང་ལུས་སྲོག་ལོངས་སྤྱོད་ཡོངས་སུ་གཏོང་བསྡད་པ་དེ་ཆུད་ཟོས་སུ་མི་འགྲོ་བ་དེ་སྔོན་མ་སངས་རྒྱས་བསྟན་གྱི་བདག་པོས་ཀྱིས་གསུངས་ཡོད་རེད་ལ། ངས་དེ་རིང་འདི་ནས་སྤོབས་པ་ཆེན་པོ་དང་སྐད་གསང་ཆེན་པོའི་ཐོག་ནས་བོད་ཀྱི་ལོ་རྒྱུས་ཞུ་རང་ནང་ལོགས་ལ་གསེར་གྱི་རྡོ་རིང་བླངས་ཡོད་རེད་ཟེར་ནས་ཞུ་འདོད་བྱུང་ལ། དེ་ཚོ་ལོ་རྒྱུས་དེ་བསུབ་ཏུ་མེད་པའི་ལོ་རྒྱུས་ཀྱི་རང་བཞིན་རེད་ཟེར་ཡང་བཤད་ཀྱི་ཡོད། དེ་ཡིན་དུས། འདས་སོང་གི་དཔའ་བོ་དཔའ་མོ་རྗེས་དྲན་བྱེད་དགོས་ངེས་རེད་ལ། དཔའ་བོ་དེ་དག་གི་རྣམ་ཤེས་ཡང་ང་ཚོ་དང་མཉམ་དུ་ཡོད་རེད། མ་ཚད་དཔའ་བོ་དེ་དག་གི་ཕུང་པོ་དེ་ཚོ་བདག་པོ་རྒྱག་མཁན་ང་ཚོ་རེད་མ་གཏོགས་ང་ཚོ་ལ་ལོགས་སུ་པའི་མི་ཞིག་ཡོང་གི་ཡོད་མ་རེད། དེ་ཡིན་དུས་འདས་སོང་གི་དཔའ་བོ་དཔའ་མོ་གིས་ང་རང་ཚོ་གི་བདག་པོ་རྒྱག་ང་རང་ཚོ་གི་མི་རབས་ཀྱི་བུ་རབས་ཚ་རྒྱུད་དེ་ལ་ཡང་མདང་དགོང་ཆུ་བཞི་སྒང་དྲུག་ཟེར་གྱི་གི་ལོ་རྒྱུས་ཀྱི་མི་སྣ་བྱུང་ཡོད་པ་དང་། སངས་རྒྱས་བསྟན་གྱི་བདག་པོ་དཔའ་བོ་དཔུང་སྡེ་མཉམ་དུ་བྱས་ཡོད་པའི་ངོ་སྤྲོད་ཡང་མ་འོངས་པ་ཕྲུ་གུ་རབས་ཚ་རྒྱུད་ལ་བྱེད་དགོས་ངེས་རེད། དེ་ད་ལྟའི་ཆར་ཡོད་པའི་ཕ་མ་རྣམས་ཀྱི་འོས་འགན་རེད། དེ་ཡིན་དུས། དེང་སང་ཛ་དྲག་གི་གནས་པ་ཞིག་གི་འོག་ནས་བོད་ཀྱི་བོད་མི་རྣམ་པ་ཡོངས་ཀྱིས་མཐུན་སྒྲིལ་བྱེད་དགོས་པའི་སྐབས་སུ་བབ་པའི་གཏམ་དང་དུས་སུ་བབ་པའི་ཆ་ཆགས་ཡོད་རེད་བསམ་པའི་ཚོར་བ་དེའི་རྒྱུན་དུ་ཡོད་མཁན་འདྲ་ཞིག་ཡིན། དེ་ཡིན་དུས་དེ་རིང་ཁམས་རིགས་མི་མང་གཅིག་པུ་མ་ཡིན་པ། དེ་རིང་གསན་གཟིགས་གནང་མཁན་གྱི་བོད་མི་རྣམ་པ་ཡོངས་ཀྱིས་སངས་རྒྱས་བསྟན་གྱི་བདག་པོའི་བཀའ་སྲོལ་ཅི་སྒྲུབ་བྱེད་པ་དེ། ཁ་ནས་སངས་རྒྱས་བསྟན་གྱི་བདག་པོ་ཟེར་བ་དང་ཁུག་ནས་ལས་ཀ་གཞན་པ་མ་ཡིན་པ། ཁ་ནས་བཤད་པ་ལྟར་དུ་ལག་ལེན་འཁེལ་དགོས་པ་དེ་ག་རེ་དགོས་འདུག་ཟེར་ན། སྡོམ་རྩ་གཅིག་ཏུ་དགོས་དེ་ཧ་ཅང་གནད་འགག་ཞིག་རེད་ཤག་བསམ་པའི་ཚོར་བ་ཡོད་ལ། ཁྱད་པར་དུ་ས་གནས་འདི་ལ་ཡང་སྔོན་ནས་རྡོག་རྩ་གཅིག་ཏུ་ཡོད་བསྡད་པ་དང་། ད་ལྟ་ཡང་རྡོག་རྩ་གཅིག་ཏུ་བྱེད་དགོས་ངེས་དང་། མ་འོངས་པ་ཡིན་ན་ཡང་དེ་ལས་ལྷག་པ་ཞིག་བྱེད་དགོས་ངེས་རེད་བསམ་པའི་རེ་བ་ཡོད། འབོད་སྐུལ་ཞུ་གི་ཡོད། མཐུན་སྒྲིལ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡིན། ཁྱད་པར་དུ་ང་དེ་རིང་འདི་སྒྲོག་སྦྱོང་བྱེད་མཁན་མི་དེ་ཁམས་རིགས་ཤིག་གི་མི་སྣ་ཞིག་རེད་ལ། ཁམས་རིགས་ལ་དགའ་ཞེན་ཡོད་མཁན་ཞིག་ཡིན་ལ། ཁམས་རིགས་ལ་ཞེན་ཁོག་ཡོད་མཁན་ཞིག་ཡིན། རེད་དེ། ངས་ཁམས་རིགས་ལ་ཞེན་ཁོག་དང་དགའ་ཞེན་དེ་ངས་ཆོལ་ཁ་ཆོས་ལུགས་ལ་དབྱེ་བ་འབྱེད་མ་མྱོང་སོང་ན་དཀོན་མཆོག་གསུམ་དཔང་བཙུགས་ནས་བཤད་ཆོག་ངས་དེ་རིང་དམིགས་བསལ་གྱིས་ཁམས་རིགས་ཀྱི་མི་མང་ལ་འབོད་སྐུལ་ཞུ་འདོད་པ་གཅིག་དེ། ང་རང་ཚོ་གཉིད་སད་རན་འདུག་ཞེས་པའི་ཞུ་འདོད་བྱུང་། ད་གཉིད་ཁུག་ནས་མ་བསྡད། རྡོག་རྩ་གཅིག་སྒྲིལ་བྱེད་པའི་དུས་ལ་བབ་ཤག་སྐབས་སུ་བབ་པའི་ཆ་དང་དུས་སུ་བབ་པའི་གཏམ་ཞིག་རེད་ཤག་མདོ་སྟོད་རྒྱ་ཆེ་མི་མང་ཡོངས་སུ་རྫོགས་པ། དུས་གཅིག་ལངས་ཕྱོགས་གཅིག་ལྟ་གྲུབ་གཅིག་གི་ཐོག་ནས་སྐབས་སུ་བབ་པ་ཆགས་འདུག་དེ་ངེས་པར་དུ་ངས་དྲན་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ད་ལྟ་ང་རང་ཚོ་འདིར་ཡོད་པའི་ཤར་ཁུག་ཡོངས་སུ་རྫོགས་པ་དེ་ནི་ཤར་ཕྱོགས་པ་ཤ་སྟག་རེད། ཤར་ཕྱོགས་པ་ནང་ལོགས་ནས་སྟོབས་ཆེ་གི་རྒྱལ་ཁབ་ནང་ལོགས་ལ་ཤར་ཕྱོགས་པ་རེད། ཤར་ཕྱོགས་པ་ཡིན་དུས་ང་རང་ཚོ་ཤར་ཕྱོགས་པ་ཞེས་པའི་ཚིག་གཉིས་དེ་དེའི་ནང་ཡོད་དྲན་པ་བརྗེད་ཉན་མ་རེད་བསམ་གྱི་ཡོད། གཙོ་བོ་སངས་རྒྱས་བསྟན་གྱི་བདག་པོའི་བཀའ་སྲོལ་ཅི་སྒྲུབ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཕྱག་དེ་བརྩི་སྲུང་དང་ལེན་དང་། རང་ཉིད་ཀྱི་དཔྲལ་ཀོག་གི་སྟེང་ལ་ཡོད་བསྡད་པའི་ཤར་ཕྱོགས་པ་ཞེས་པའི་ཚིག་གཉིས་དེ་དེའི་ནང་ཡོད་བརྗེད་ཉན་གྱི་མ་རེད། རང་ཉིད་འགྲོ་ས་སྡོད་ས་བསྡད་ས་དེ་ཚོ་ཏོག་ཙམ་ཅིག་འགྲིག་པའི་སྐབས་ལ་དེ་རིང་དེ་དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཕར་རྒྱབ་ཤོག་བསྟན། སངས་རྒྱས་བསྟན་གྱི་བདག་པོ་ལ་ཡང་ཟུར་ཟ་བཏང་། དེ་བྱས་ན་འགྲིག་གི་མ་རེད། དེ་དུས་ང་ཚོ་དེ་ནང་ཡང་ཤར་ཕྱོགས་པ་ཞེས་པའི་ཚིག་གཉིས་དེ་རྩ་བ་རང་ནས་བརྗེད་ཉན་གྱི་མ་རེད་དྲན་གྱི་ཡོད་ལ། ང་རང་ཚོ་ཤར་ཕྱོགས་པ་ཡིན་པའི་རྒྱུ་མཚན་དེ་ཤར་ཕྱོགས་པ་གང་ཕེབས་ཀྱི་ཡོད་ན་དེའི་གི་ཁྲིམས་དང་ ཡིན་ཚུལ་གསུང་དགོས་ད་ཧ་ཅང་གནད་འགག་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་ཚང་མ་ད་ཨ་རོགས་ཨ་རི་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་རི་གི་ཁྲིམས་དང་སྒྲིག་གཞི་དེ་ངེས་པར་དུ་སྲུང་རོགས་གནང་། བོད་པ་ཟེར་བ་དེ་གི་ཞབས་འདྲེན་མ་ཤོར་བྱེད་དགོས་དེ་ཧ་ཅང་གནད་འགག་རེད། དེ་ལས་ཀྱང་ཁམས་རིགས་ཀྱི་ཞབས་འདྲེན་མ་ཤོར་དགོས་དེ་ཁམས་པ་མི་རིགས་ཀྱིས་ངེས་པར་དུ་སྲི་ཞུ་བྱེད་དགོས་རེད་ཞུ་གི་ཡོད། དེ་མཚུངས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ཀྱི་ན་ཚ་རྒྱ་ནད་དེ་འཛམ་གླིང་ཡུལ་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་ཡོད་པ་མ་ཟད། ཨ་རི་སྟོབས་ཆེ་རྒྱལ་ཁབ་ཡིན་པ་ཡིན་ནའི་ལས་ནད་གཞི་དེ་ལ་དངངས་སྐྲག་དང་འཇིགས་སྣང་གི་གནས་བབ་ཆགས་བསྡད་པ་ཡིན་དུས། ང་རང་ཚོ་བོད་མི་ས་ཡ་དྲུག་ཙམ་ཡོད་མ་རེད་ལ། ད་ནང་བཞིན་གྱི་འདི་ཤར་ཕྱོགས་ལ་དེ་ལས་ཀྱང་སེམས་འཚབ་ཅིག་ཅིག་མེད་པ་ཡིན་དུས། ངེས་པར་དུ་རང་རང་སོ་སོ་གི་འཕྲོད་བསྟེན་ལ་བདག་གཅེས་གནང་རོགས་གནང་ཟེར་ནས་ངས་འདིར་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བཅོས་མ་མ་ཡིན་པའི་ཐོག་ནས་སྲོག་ཤིང་དང་སྙིང་ཁ་བཞག་པའི་ཐོག་ནས། དེ་ནི་སངས་རྒྱས་བསྟན་གྱི་བདག་པོ་སྐུ་ཚེ་བསྐལ་བརྒྱ་པར་བརྟན་པ་ཙམ་མ་ཚད། བོད་མི་རྣམ་འདྲེན་ཡོངས་ཀྱི་ཅི་བསམ་བསམ་དོན་དུ་འགྲུབ་པ་དང་། གང་བསམ་བསམ་ལམ་དུ་འགྲོ་བའི་ངས་འདི་ནས་སྨོན་ལམ་ཞུ་གི་ཡོད། མཐའ་དོན། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་གཞན་ཕན་མཐའ་ཡས་ངོ་བོ་དུ་གྱུར་པ་མ་ཚད། རླབས་ཆེན་གྱི་ཐུགས་བསྐྱེད་ཀྱི་དགོངས་པ་རྒྱ་ཆེན་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ཞི་རྒོལ་མཐའ་དག་འབད་མེད་ལྷུན་དུ་འགྲུབ་ཐུབ་པའི་སྨོན་འདུན་ཤུགས་དྲག་ཞུ་བ་དང་བཅས་ཏེ། བོད་རྒྱལ་ལོ། ཆུ་བཞི་སྒང་དྲུག་རྒྱལ་ལོ། ཐུགས་རྗེ་ཆེ།